ཨོ་བཀྲ་ཤིས་བདེ་ལེགས། འདིར་འདིར། ག་ནས་པ་ང་ལ་གིཕ་ཅིག་ཁྱེར་ཡོད་རེད། ཝའོ། ལི་ཝར་པུལ་ཚ་བོ་འདུག་དཀོན་མཆོག་ད་ནེག་སི་སི་ཛན་ག་ཅིག་ང་ཚོ་ཡ། རྒྱུ་ཆ་ཡག་པོ་འདུག་ཡ། དགའ་ལྡན་པ་ལ་རྐུ་མ་ཤོར་གི་ཡོད་རོ། རྐུ་མ་2020ལ་དེ་མ་ཟུ་ཀ་ཊི་ལ་ལ་བྱུང་ཚར་འདུག་ད། ངེད་ཀྱི་CC་ཀེམ་ར་ནང་ཡོད་གི་ངས་ཀི་ལིབ་ཅིག་རག་སོང་ངས་ཁྱོད་ཚོར་བཞག་པ་ར་ཁྱོད་ཚོ་གཟིགས་དང་རོ། འདི་དགའ་ལྡན་སི་ནོ་ཀར། དགའ་ལྡན་པའི་ནང་འགྲོ་འདོད་ཡོད། ཡ་ད། Oh my God, ག་ལི་ཡང་རིསྐི་སོ་ད། ག་ལི། भैया, गंदे भाई का घर कहाँ है? गंदे। ओए दीदी, गंदे भाई का घर कहाँ है? ऊपर है क्या? Fifth floor. कौन सा ऊपर? नया घर में है क्या? Okay, thank you. སྒང་ལ་ཡོད་ས་འགྲོ་མི་ས། དངོས་གནས་ལ་ཤི། ནང་རྒྱ་དེ་འདུག་ཡར་མེ་ན་དེ་ཚོ་ཡིན། ཨོ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཤོག་ཤོག་Oh my God, གཙང་མ་བཟོས་ཏེ་ཡ། ཨ་ནི། Oh my God. Welcome, ལེ་ཤ། Oh my God. ང་བ་ལ་ཡོད་མ་རེད་དྲན་སོང་། ཀྱ་ཀྱ་ཞིབ་ཏུ་པེན་ཊར་དྲན་སོང་། When I go looking for nests, I just go into the deep by instinct. Keep searching. But Vidal is not really interested in the eggs. ད་ཕའི་ནལ་ལི་ག་ནས་བ་རུ་ལ་ལིས། He wants ལའིབ་འགྲོ་ས་ཚང་མ་ད་ར་ར། Oh my God. They are the only source of meat for the Urus, and therefore especially precious. ག་འདི་བ་ཡོད་ཅེས་མ་ནད་རེད། Oh my God. Have a meal other than fish for ཨ་ལེ་ཁ་ལག་ཟ་གི་མེད་ལ་ཡིན་པས། སྒོ་ང་ཟ་གི་མེད། Caught in these nylon snares. ཅིག་གོ་ད་བྲོ་ད་ཁྱེར་ས་ན་ཅེ། དེ་རེད་དེ་རེད། ག་ནི་བ་ང་ལ་གིཕ་ཅིག་ཁྱེར་ཡོད་རེད་སོ། ད་ཡ་ད་རྒྱུ། Oh, thank you so much. དེ། ཝའོ། ལི་ཝར་པུལ་ཚ་བོ་འདུག་དཀོན་མཆོག་ད་ནེག་སི་སི་ཛན་ག་ཅིག་ང་ཚོ་ཡ། རྒྱུ་ཆ་ཡག་པོ་འདུག་ཡོད་ཡག་པོ་འདུག་ཐའི་ལེན་ལ་མ་འདུག་ག་བ་ཡོད་ར། དེ་བ་ད་གོང་ཆེན་པོ་དཔེ་ཞིག་རེད་དེ། ཝ། ཨ་ཡེ་ཁྱོད་ཅིག་སྟོན་ར་ཁྱེད་ཚོ་ལ། The girls pick up 4-year-old and row him across to his vehicle. Thank you so much. สวัสดีค่ะ ขอบคุณค่ะ ขอบคุณค่ะ དེ། ག་ནས་བའི་གིཕ་བཏང་སྟེ། Oh my God. སྒོ་ན་ཡོད་ར་དྲི་མ་ཞིག་སྣོམ་འདུག་ར་པ་སྒོ་སེ་སང་། In the village community, the older children often collect younger ones and thus share the ride. ཁ་ལ་ཉི་མ་25ཡི་རོགས་པ་བྱེད་རོགས་ཡ། ཨོ་ཁྱི་ལས་མ་སོ། ཨ་ལས། དེ་མ་ལ་ནི་ཁྱི་ལས་ཟེར་དེ་རོ། ཆུ་གཏོང་ད་ཤེས་ར་ད་ང་། གོ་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 མ་རེད་གོ་ད་ང་ཚོ་དེ། Quite some responsibility for a 9-year-old. Especially since they are now busy main channels of the village. Plenty of traffic. So size ཏག་ཏག་རག་སྟེ། རེད་དེ་ཁོ་རང་གོང་ན་འོ་ད། Thank you so much. ད་འདི་ནེག་སི་སི་ཛན་ག་ཅིག་ང་ཚོ་ཡ། འདི་སི་ཛན་ག་ཅིག་ར་ཡོད་དུ་ར་ད་ང་ཚོ་ཆེམ་པིན་བྱས་སོ། What happens if he falls in? ཡ་ད་དེ་ད་ད་ག་རང་འགྲོ་ཡིན་ད། ག་འདི་པ་ཡིན་དེ་རྙིང་པ་ལེན་ག་ལེན་པ་དེ། ག་འདི་ཚོ་ལས་ཅི་ཆེ་ན་སྐྱེ་བ་ལས་ཅི། ཨོ་ལས་སི། He at least ཨོ་ད་དེ་ང་ག་འདི་པ་ཐུག་ཚར་ཡོད་ར། ཨ་ནི་ག་འདི་པ་ཁོ་རང་ལས་ཀ་འདུག་ར། ཨ་ནི་འགྲོ་ཡ་རེད་ཤི་ར། ཨ་ནི་ད་ཨ་ནི་ག་འདི་པ་ལ་ད་thank you so much ལ་དངོས་གནས་འོ་ར། ང་ཡི་ད་ལྟ་བར་དུ་ད་མི་མང་པོ་ལ་ངས་ཉོ་རོགས་བྱེད་ལ་ཡོད་ར། ལི་ཝར་པུལ་ཇར་སི་བེང་ཀོག་ད་དེ་འདྲའི་ག་བ་ཡོད་ན་ར། ཁོ་ར་ད་ངས་ཅིག་ད་ཅོ་ཅོ་ར་དངོས་གནས་ཆགས་འདུག་ར་ད། ནག་པོ་འགྲོ་ཤི་ལ། ད་དེ་སྙིང་རྗེ་ད་རྩ་ཁམས་ར། ང་ར་ཀེམ་ར། ཉམ་ཐག་ར་ལེ་བློ་དཀར་ཉམ་ཐག་ར། མ་རེད། ཁྲོང་ལོ་འགྲོ་ས་སི་ཀིན་དེ། ད་ལོ་ལེ་སར་ད་སྙིང་རྗེ་མ་རེད་མ་རེད། རེད་དངོས་གནས་རེད། I swear to God ད་ད། ཨ་ལེ། དེ། ད་འདི་མ་རེད་ཡིན་ད་འདི་གནད་འགག་ཆེན་པོ་ཆགས་ཀྱི་མ་རེད། དེ་ཁོ་རང་ཁོ་རང་ཆགས་སོ། མེན་རྒྱབ་ར་འདི་ར་སི་ཀི་རིན་འདི་ཡ། བི་ཌིའོ་རྒྱབ་ཅིག་ཆ་འགྲོ་ཡ། ཨ་ནི་ག་ནི་པ་ཁོ་རང་ལ་thank you so much ལབ་ཡ་ར། ལི་ཝར་པུལ་ཇར་སི་ཉོ་བ་ཙམ་གྱིས་ཡ། It means a lot. ངས་ལབ་ཡོད་ར། མི་མང་པོ་ཅིག་ལ་ངའི་རོགས་པ་རོགས་པ་རེད། ད་སོ་སོ་རོགས་པ་ཡིན་ན་ཉོ་རོགས་བྱེད་འདྲ་ལབ་དུས་ཡ། ཁོ་ཚོ་ང་དུས་ཚོད་ཁོམ་གྱི་མི་འདུག་འདི་འདྲ་ལབ་མཁན་དཔེ་མང་པོ་འབྱོར་མྱོང་། ཁོ་རང་ད་ད་ལྟ་བེང་ཀོག་ལ་ཀིའུ་བཏང་བསྡད་སྐབས་སུ་ངེད་ཀྱིས་ཁ་པར་བཏང་ནས་ནི་སྐུ་མཁྱེན་ཉོ་རོགས་བྱེད་ལབ་ར། སྐུ་མཁྱེན་ལབ་མི་འདུག་ག་འདི་པ་ཉོ་རོགས་བྱེད་ལབ་རོ། ཡིན་ཤག་ཤག་རེད། འདི་མིན་ས་ལོ་དངོས་གནས་རེད། ད་ང་འདི་སེམས་སྐྱིད་ཞིག་ཡོད་ར། མི་ད་དཔེ་ཡག་པོ་འདུག་ར། འདི་ནས་ནི་ཁོ་ར་ད་ང་འདི་འདིར་བྱེད་ལབ་པ་ཡིན། ང་རང་འགྲོ་ཚོར་ཚར་སོང་དངོས་གནས་ཁོ་ར་ཡ། Thank you brother. ཨ་ནི་ད་ལྟ་ལས་ཀ་བྱེད་འགྲོ་གི་འདུག Good luck ལབ་ཡ་ brother. ཨ་ནི་ཁྱོད་རང་ཚོས་ག་འདི་པ་ཡི་གི་བརྙན་ཐུང་ནང་མཐོང་གི་རེད་ར། ཡ་ཨ་ནི་ང་ཚོ་ནང་འགྲོ་ཡ་ར། ཨོ་ད་ག་དེ་ག་ནང་སླེབས་སོང་ར། ཨ་ནི་ཡག་པོ་དཔེ་ཆགས་སོང་ཡ། ཨ་ནི་ག་དེ་པ་ཡི་གི་ང་ལ་ལི་ཝར་པུལ་གྱི་ཇར་སི་ཉོས་ནས་ཁྱེར་སླེབས་སོང་ར། ཨ་ནི་ད་འདི་འདི་ག་ཅིག་ད་25-26་season གི་ཟེར་རེད། ཨ་ནི་འདི་ལ་འོ་ཁྲིས་ད་ང་ཚོ་ལི་ཝར་པུལ་གྱི་ལིག་བཀྱག་ས་སོང་། ཊའི་ཊལ་བཀྱག་ས་སོང་། ཨ་ནི་ད་ཚང་མ་ཡག་པོ་ཡག་པོ་ཚ་བོ་ཚོ་འགྲོ་འདུག་ར། ཨ་ནི་ད་ག་འདྲ་ཞིག་གཏམ་བཟང་གི་གནས་ཚུལ་ག་རེ་ཞིག་ལབ་ན། ད་ལྟ་རྒྱ་གར་དང་པ་ཀི་སི་ཐན་བར་ལ་ད་དམག་དེ་འཇམ་སོང་། ཌོ་ནལ་ཊམ་གྱིས་ཨིན་ཊར་ཝེན་བྱེད་བྱེད་ར། ཨ་ནི་ཇུས་གཏོགས་བྱེད་བྱེད་ལས་ར། ཨ་ནི་ཇུས་གཏོགས་ལས་དེ་བྱེད་འོ་དོ། ཇུས་གཏོགས་ལས་དེ་བྱེད་འོ་རེད། རྒྱ་མི་འགྲོ་ཡིན་ན་ཇུས་གཏོགས་མ་བྱེད། ང་ཚོ་ལ་ཡོད་ཨ། ཇུས་གཏོགས་མ་བྱེད་ལ་ཡོད་ཨ། ཇུས་གཏོགས་མ་བྱེད་རྒྱ་མི་འགྲོ་བསྡད་སྡོད་ན། ཨ་ནི་རྒྱ་གར་དང་པ་ཀི་སི་ཐན་བར་ལ་དམག་ཤོར་འགྲོ་ཐུབ་ད་ཡོད། ཨ་ནི་རྒྱ་མི་འགྲོ་ལྟ་དེ་རོ། ཇུས་གཏོགས་ཅིག་བཀག་ཐུབ་ན་ཌོ་ནལ་ཊམ་འགྲོ་ཡོད། དཔེ་ནའོ་འགྲོ་ས་ཨ་ནི། ཁོང་ཚོ་ཕར་ཚུར་སྐད་ཆ་བཤད་བྱས་ཡ་དམག་དེ་མཚམས་འཇོག་འདུག་ཨ་ནི་ཡག་པོ་རེད། ད་འདི་གཏམ་བཟང་གི་གནས་ཚུལ་རེད། ཨ་ནི་གཅིག་འདི་ལ་འོ་དེ་ད་ལྟ་ཨར་སེ་ནལ་ཡ་this season ཡ་ཁ་ལོ་ད་ཊོ་ཕི་ཅིག་བཀྱག་མ་རེད་ཤག་ཨ་ནི་ཆ་ལེ་མ་བྱེད་རོགས་ཤག་ཨར་སེ་ནལ་ཕེན་སི་ལ་ཡོད། ག་ཅི་ལབ་ན་ཨར་སེ་ནལ་ལས་དེ་ལེ་ཇེན་ཌ་རི་ཀ་ལབ་རེད། ད་ཁྱོད་རང་ཚོ་ད་ལྟ་ཀ་ལབ་ཡོད། ལི་ཝར་པུལ་དང་འདི་གཡུག་ནས་ཡོད། མན་ཆེ་སི་ཊར། ལི་ཝར་པུལ། ཨར་སེ་ནལ་འདི་ཚོ་གཡུག་ནས་གཞན་པ་སཔོར་ཊི་སྤྲད་མཁན་འདི་ཚང་པ་ལ་སི་ཊིག་ཚེ་པོ་ལེ་རོ། སྙེ་མ་ས་ཨར་སེ་ནལ་གྱི་དུས་ཚོད་ཅིག་སླེབས་ད། ཨ་ནི་གུ་ནར་སི། ང་དྲང་པོ་ཤོད་ར། ངེད་ཀྱི་སྙེ་མ་ལ་སའི་ཕེ་ཝ་རི་ཊི་ཡོད། PSG་ཀྱ་གི་རེད་ལབ་ནས་ཡོད། ཆེམ་པི་ཡོན་སི་ལིག་ཁ་ཆེ་ལི་ཝར་པུལ་མཉམ་དུ་རྩེད་སྟངས་མཐོང་ར། ཁོང་ཚོ་དཔེ་ཡག་པོ་འདུག་ཊིམ་ཡོད། ཡིན་པ་ཡིན་ན་ངས་ཨར་སེ་ནལ་ལ་ཏིས་རེ་བ་བྱེད་ཡིན་པ། ཁ་ཆེ་ལབ་ན་ཨར་སེ་ནལ་དཔེ་དགའ་བོ་ཡོད། ཁོང་ན་བ་ར་སེམས་པ་གཏིང་ནས་འདི་ཡོད། རི་སི་པེག་ཡོད་ཨར་སེ་ནལ་ཡོད། ཨ་ནི་ག་ཡང་མ་རེད། གུ་ནར་སི་ཡོད། འདི་སི་ཛན་བྱུང་མ་ས་མ་འོངས་པ་ཡོད། ཨར་ཊེ་ཊ་གི་ཡག་པོ་ཅིག་ད་ཁྱོད་རང་ཚོ་ཊིམ་ཡོད། ད་ལྟ་ཛུ་བི་མེན་ཌི་ཉོས་ཚར་སོང་དྲན། ལི་ཝར་པུལ་གི་ཊར་གེ་ཊི་དེ་ཡོད། ཨ་ནི་ཁྱོད་རང་ཚོ་ཡར་རྒྱས་འགྲོ་གི་རེད་དྲན་གི་འདུག་ར། འོན་ཏེ་གཅིག་ལབ་འདོད་བྱུང་སོང་། ཨ་ནི་གཅིག་འདི་ལ་འོ་དྲན་སི་ག་ལ་ཡོད་རེད། ད་ལྟ་དགའ་ལྡན་པ་ཡོད། དགའ་ལྡན་པ་ལ་རྐུ་མ་ཤོར་གི་ཡོད་ར། རྐུ་མ་2020་ལ་དེ་མ་ཟུ་ཀ་ཊི་ལ་ལ་བྱུང་ཚར་འདུག་ད། ངེད་ཀྱི་CC་ཀེམ་ར་ནང་ཡོད་གི། ངས་ཀི་ལིབ་ཅིག་རག་སོང་། ངས་ཁྱོད་ཚོ་བཞག་འོ་ར། ཁྱོད་ཚོ་གཟིགས་དང་ར།